ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་5 པའི་ཚེས་7དང་སྤྱི་ལོ་2015ལོའི་སྤྱི་ཟླ་6པའི་ཚེས་23གཟའ་མིག་དམར་རེད། དེ་རིང་གི་བརྙན་འཕྲིན་ལེ་ཚན་འདིའི་ནང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་གྱི་གྱ་སྟོན་མཛད་སྒོའི་སྐོར་དང་། ༸གོང་ས་མཆོག་ནས་ད་ལྟ་སྐུ་ཁམས་གསལ་ཐང་ཡོད་པ་དང་མ་མཐར་ཡང་ད་དུང་དགུང་ལོ་20ལྷག་ཙམ་སྐུ་ཚེ་བརྟན་གནང་གི་ཡོད་པའི་སྐོར་བཀའ་སློབ་སྩལ་གནང་བའི་སྐོར། དེ་ནས་རྔ་པ་དང་རེབ་གོང་། མགོ་ལོག་དཀར་མཛེས། རྒྱལ་རོང་། དེ་བཞིན་རྒྱ་ནག་གི་ཁྲིན་ཏུ་ས་ཁུལ་དུ་ཡོད་པའི་བོད་རིགས་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་ལ་དགའ་སྟོན་ཞུས་ཡོད་པའི་སྐོར། དེ་ནས་གླེང་མོལ་གྱི་ལེ་ཚན་དང་། དེ་བཞིན་རྡ་རམ་ས་ལ་ནས་གྱ་སྟོན་གྱི་ཉིན་གཉིས་པའི་ལས་རིམ་སོགས་སྙན་སྒྲོན་ཞུ་གི་ཡོད་པས། སྔོན་ལ་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། ད་རེས་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་དང་རི་བོ་དགེ་ལུགས་པ། མདོ་སྨད་ཆོལ་ཁ་བཅས་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་གྱི་གྱ་སྟོན་མཛད་སྒོ་གཟབ་རྒྱས་ཤིག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚོགས་གནང་ཡོད་པ་རེད། དེའི་སྐོར་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་ས་ནས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་བོད་རྒྱལ་ལོ་2142ཟླ་བ་5 པའི་ཚེས་5དང་སྤྱི་ལོ་2015ཟླ་བ་6 པའི་ཚེས་21ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལོའི་འཁྲུངས་རྩིས་ལྟར་དགུང་གྲངས་80ར་བཞེས་པའི་སྐུ་ཡི་གྱ་སྟོན་བཞུགས་སྒར་དུ་གཟབ་རྒྱས་ངང་སྲུང་བརྩི་ཞུ་རྒྱུའི་ཉིན། བོད་ལྗོངས་ལྷ་མི་ཡོངས་ནས་མགོན་པོ་མཆོག་སྐྱེ་འགྲོ་སྤྱི་དང་ལྷག་པར་བོད་འབངས་ཡོངས་ཀྱི་ཆེད་དུ་སྐུ་ཚེ་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་སྤྱན་རྒྱ་སྤོས་སྣེས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདན་ཞུས་ཀྱིས་བཞུགས་ཁྲིར་འཁོད་གྲུབ་བསྟུན། ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། བླ་སྤྲུལ་དགེ་བཤེས། ཡབ་གཞིས་སྐུ་འཁོར་བཅས་ལྷན་བཞུགས་ཡོད་པའི་ཐོག་བོད་མིའི་སྒྲིག་འཛུགས་དང་དགེ་ལུགས་སྤྱི་མགྲིན། མདོ་སྨད་ཆོལ་ཁ་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་ལྷག་པར་བོད་འབངས་ཆེད་དུ་སྐུ་ཚེ་བརྟན་ཕྱིར་ཚེ་དཔག་མེད་འདབ་མ་བཅུ་འདྲེན་སྒོ་ནས་བརྟན་བཞུགས་བསྟར་འབུལ་གནང་སྐབས། རྡོ་རྗེ་སློབ་དཔོན་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་མཎྜལ་ལྗགས་བཤད་བསྐྱངས་གནང་གིས་སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ནས་གསོལ་འདེབས་མཎྜལ་འབུལ་གནང་བ་དང་། བོད་ལྗོངས་གཞུང་བསྟེན་དགྲ་ལྷ་གནས་ཆུང་སྤྱན་འདྲེན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། རྡོ་རྗེའི་བཀའ་ལུང་ཟབ་མོ་བདག་ཅག་རྣམས་ཀྱི་སྤྱི་བོར་བདེ་ཆེན་འཁོར་ལོ་མཛེས་པའི་རྒྱན་དུ་ཅི་ནས་ཀྱང་སྩོལ་བར་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལ། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་གསལ་དུ། བོད་ལྗོངས་ལྷ་མི་ཟུང་འབྲེལ་ནས་བརྟན་བཞུགས་འབུལ་གནང་བ་འདི་སྤྱིར་ལས་སྨོན་དམ་ཚིག་ཐོག་ནས་སྐུ་ཚེར་ཕན་ཐོགས་ཡོད་ཅིང་། ལྷག་པར་དུ་ད་ལྟའི་ཆར་སྐུ་གཟུགས་ཧ་ཅང་གསལ་ཐང་ཡོད་ཅེས་བཀའ་སྩལ་དོན། གང་ལྟར་ཧ་ལམ་ད་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་ཅིག་ད་ང་ལ་ཡང་ཡིད་ཆེས་བྱེད་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། ད་ཚེ་རབས་མང་པོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཟེར་མཁན་འདི་ངས་ཕར་བཞག་ཚེ་ད་ག་མཐོང་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་ད་ཧ་ལམ་པའི་ཡོངས་རྫོགས་རུ་ཅིག་གིས་ད་ང་ཡིད་ཆེས་དང་བློས་འགེལ་ནས་རེ་བ་རྒྱག་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ད་ཨ་ད་བར་དུ་ལོ་80ལ་ད་སླེབས་བསྡད་ཡོད་རེད། ཨ་ད་གཟུགས་པོ་བདེ་ཐག་ཆོད་ཡིན། ངས་ཨ་ད་ཨེམ་ཆི་དེ་འདྲའི་བསྟེན་ནས་ཡིན་དུས་ཙང་ནས་ཨེམ་ཆི་ཚོས་ད་དུང་ལོ་20རྩ་དང་བསྡད་ཡག་ལ་ཐེ་ཚོམ་མི་འདུག་ཟེར་ནས་དེ་འདྲ་བཤད་བསྡད་ཀྱི། ཙང་ད་ཧ་ལམ་ལོ་ད་80ནས་ད་ལོ་10ཕྱིན་ན་ལོ་90། ཨ་ད་དེ་ལོ་80ལོན་པའི་གྱ་སྟོན་ཟེར་ཅིག་ཞིབ་བཤད་ཀྱི་འདུག་པ། ད་གཞུག་གུ་ལོ་90ལོན་པའི་ཁ་ཐུག་ལ་ཡ་དགུ་སྟོན་ཟེར་ཡ་དེ་ཆགས་པ་རེད་ད། ཨེ་ནི་དེ་ཁྱེད་རང་ཚོ་སྤོ་དེ་ཡིན་དེ་ཁྱེད་རང་ཚོ་རིག་པ་སྒྲིམ་བྱས། འཆི་བདག་གཤིན་རྗེ་ཡོང་གི་འདུག་ནས་ཨེམ་ཆི་བསྡམས་བྱས་རྒྱལ་བ་རིན་པོ་ཆེ་ལོ་90དགུ་སྟོན་བར་དུ་བསྡད་ཐུབ་པ་བྱེད་ཀྱི་ཡིན་ཟེར་ཏེ་ཁྱེད་རང་ཚོ་ཨེམ་ཆི་བསྡམས་བྱས་སེམས་ཤུགས་སྐྱེད་ཤོག་སྤོ་ཚོས་སྤོ་མོ་ཚོས་འདུག་ཟེར་ཨ། ད་དུང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་བོད་མི་ཚོའི་སྐུ་ཡི་གྱ་སྟོན་དང་འབྲེལ་ཞབས་རིམ་དང་སྨོན་ལམ་གསོག་སྒྲུབ་གནང་བར་འཚམས་འདྲི་ཡོད་ཅེས་བཀའ་སྩལ་དོན། བོད་གངས་ཅན་གྱི་ལྗོངས་ལ་ཡ་ད་རང་དབང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་ད་ས་ཁུག་ལུང་ཁུག་རུ་འདྲེན་ལ་ཡ་ད་ཅིག་ད་རེས་ངས་འདི་སྐྱེས་སྐར་གྱི་ད་དུས་དྲན་ལ་ཡ་ཅིག་ཚང་མ་ལོག་པའི་སྨོན་ལམ་རུ་བརྒྱབ་པའི་དགའ་དགའ་སྐྱིད་སྐྱིད་བྱས་བྱས་ད་བྱེད་ཀྱི་ཡོད་རེད། ད་ས་ཁུལ་མང་པོ་ཅིག་ལ་རང་དབང་ཡོད་མ་རེད། འདི་བྱེད་ཆོག་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་ཀྱི་ནང་ནས་ད་ཅིག་དད་པ་དང་འདུན་པ་བའི་རྩེ་གཅིག་བྱས་ནས་ད་ཡོད་ཡིན་དུས་ཙང་ནས་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་ལས་དེ་རེད་དེ་ཁྱེད་རང་ཚོ་དམིགས་བསལ་གྱི་བའི་ཅིག་དད་པ་དང་ཅིག་འདུན་པ་དམ་ཚིག་དེ་གི་དེ་གི་བི་གའི་ཚོར་བ་རོགས་པའི་ཤུགས་ཆེན་པོ་བྱས་ནས་ཡོད་བསྡད་པ་ཅིག་འདུག་ཟེར་ཡིན་དུས་ནི་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་ཚོ་ལས་ཨ་ནི་ ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། སྔ་དྲོ་བརྟན་བཞུགས་ཀྱི་ལས་རིམ་ཁག་གྲུབ་རྗེས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུ་ཡི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ངང་ཞུས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་12པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་རིང་ཕྱི་ཚེས་22ཉིན་བཞུགས་སྒར་དུ་ཆོས་ཚོགས་ཐེངས་12པ་མཇུག་བསྒྲིལ་ཡོད་པ་དང་། མཇུག་བསྡོམས་མཛད་སྒོ་ཐོག་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་གལ་གནད་ཆེ་བའི་བཀའ་སློབ་ལམ་སྟོན་གནང་ཡོད་པའི་སྐོར་གྱི་གནས་ཚུལ་ཅིག་ཡོད། དེ་ཡང་ཟླ་འདི་གའི་ཕྱི་ཚེས་18ནས་20བར་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བསྟན་བདག་བླ་ཆེན་རྣམས་དབུ་བཞུགས་ཐོག་ཆོས་ཚོགས་ཐེངས་12པ་ཚོགས་བཞིན་ཡོད་པ་དེ་དེ་རིང་ཡོངས་སུ་མཇུག་བསྒྲིལ་ཡོད་པ་དང་། ཐེངས་འདིའི་ཆོས་ཚོགས་ཐོག་གཙོ་བོའི་གྲོས་ཆོད་ཁག་བརྒྱད་ཀྱང་བཞག་ཡོད་ལས་མ་ཚད། མཇུག་བསྡོམས་མཛད་སྒོ་ཐོག་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཆེད་ཕེབས་གནང་སྟེ་གལ་ཆེའི་ལམ་སྟོན་བཀའ་སློབ་གནང་ཡོད་རེད། སྐབས་དེར་༸གོང་ས་མཆོག་ནས་ཆོས་བརྒྱུད་ཁག་ནང་ཁུལ་ཐུགས་མཐུན་ཁྲིམས་གཙང་དགོས་རྒྱུ་དེ་དཔེ་མེད་གལ་ཆེ་ཡིན་སྐོར་གསུངས་དོན། ང་ཚང་མ་ལོ་གཅིག་གིས་གཅིག་ལ་ཡ་དངོས་གནས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར། བྱམས་པ་མགོན་པོའི་རྗེས་འབྲང་གཅིག་གྱུར། ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་གཅིག་གྱུར་ཆགས་བསྡད་ཡོད་རེད་པ། ད་འདུག་སེ་བྱས་ནས་ང་ཚོ་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་། ད་ཕལ་ཆེར་ང་ཚོ་དེ་སྔ་བོད་ལ་ཡོད་པའི་ཁ་ཐུག་དང་བཙན་བྱོལ་ལ་ཡོད་པའི་ཁ་ཐུག་བྱས་ན་ང་ཚོ་ཕལ་ཆེར་ཐུགས་མཐུན་ཁྲིམས་གཙང་ཉེ་པོ་ཞེ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། དེ་བཞིན་༸གོང་ས་མཆོག་ནས་ད་ལྟའི་ཆར་ཚང་ལ་སྤུས་དག་པོ་ཡོད་པའི་བོད་བརྒྱུད་ནང་བསྟན་དུ་ཆོས་དང་མ་འདྲེས་པའི་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་བཅས་སྡེ་ཚན་གཉིས་ནས་འགྲོ་བ་མིའི་རིགས་སྤྱི་ལ་ཕན་ཐོགས་བསྐྲུན་ཐུབ་ལེ་ཅིག་ཡིན་དུས། དེའི་ཐད་དོ་སྣང་དང་སློབ་གཉེར་བརྒྱུད་དར་སྤེལ་བྱེད་པའི་དུས་ལ་བབ་སྐོར་ཡང་བཀའ་གནང་སོང་། ད་དུང་ཕྱོགས་བསྡོམས་བྱས་ན་ཤེས་སོང་ང་། ང་ཚོ་བོད་ལ་ཡོད་བསྡད་པའི་ཅིག་གི་དེ་འདྲས་ཀྱི་ད་ཅིག་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་ཅིག་ཤེས་ཡོན་གོ་རྟོགས་ཕལ་ཆེར་ང་ཚོ་ཡོད་བསྡད་པ་འདི་ད་ཕྱི་དངོས་པོ་ཡར་རྒྱས་ཐོག་ལ་ང་ཚོ་ག་གེ་ཡོད་མ་རེད། ད་སྐྱོ་ཐག་ཆོད་རེད། ང་ཚོ་ཟས་ཁ་ཅིག་བཟོ་ཤེས་མ་རེད། ཁབ་ཅིག་ཡག་པོ་བཟོ་ཤེས་མ་རེད། རེད་པ་ཡ། འོ་ད་ག་ད་ནང་སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན་ང་ཚོ་ཧ་ལས་པ་ཅིག་ཡོད་རེད། ད་འདི་ད་མི་དེ་མ་སོང་ནས་པའི་ཁྲོམ་སྟོན་ཡག་གི་དུས་ཚོད་སླེབས་ཤག་ཤེས་སོང་ང་། ལྷག་པར་དུ་ཐེངས་འདིར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བར་ལམ་རྒྱ་ནག་གཙོ་བྱས་ལས་ས་ཁུལ་ཁག་ཏུ་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་མིང་འཁུར་མི་ཁག་ཅིག་ནས་ཚུལ་མིན་གྱི་བྱ་སྤྱོད་ལ་བརྟེན་བསྟན་པ་སྤྱི་ལ་གནོད་གཞི་ཡོང་བཞིན་ཡོད་དུས། དེའི་ཐད་ཁོང་གཅིག་པུ་ཙམ་མ་ཡིན་པར་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་ནས་ཐུགས་སྣང་དང་འགན་འཁུར་བཞེས་དགོས་སྐོར་ཡང་བཀའ་ནན་མོ་ཕེབས་སོང་། བསྟན་པའི་ཁུར་བཞེས་མཁན་ཚོས་མ་གསུངས་ན། ད་འདུག་འདུག་ཅིག་ག་སོག་རེད། བོད་ཀྱི་སྐྱོན་འདི་ཡི་དེ་མུར་འཇམ་བྱས་ཕྱིན་པ་ཡིན་ན་ཡག་པོ་མི་འདུག་ག་དེ་ང་ཚོས་བཤད་དགོས་འདུག་ག་ཁོ་རང་ཚོ་སྤོ་རོག་དཀར་པོ་ཆགས་འགྲོ་གི་རེད། དེ་ལ་ཞབས་འདྲེན་ཞུ་མ་དེ་ཡི་སྤོ་རོག་དཀར་པོ་ཆགས་འགྲོ་གི་རེད་པ། དེ་འདྲ་ཡིན་དུས་དེ་ཡང་ཡིན་གཅིག་མིན་གཅིག་གསུང་དགོས་ཀྱི། དེ་ཡང་ཐེངས་འདིའི་ཆོས་ཚོགས་དང་འབྲེལ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ནས་མཇུག་བསྡོམས་གསུང་བཤད་གནང་བའི་ནང་། བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་རྒྱུ་ལ་བོད་མི་རིགས་དེ་གལ་ཆེན་པོ་ཡིན་དུས། བླ་ཆེན་རྣམས་ནས་དེའི་ཐད་ཐུགས་སྣང་ཡོང་རྒྱུའི་འབོད་སྐུལ་ཡང་གནང་སོང་། བོད་མི་རིགས་དེ་མ་གནས་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་གནས་ས་ཁོ་རང་ཁོར་ཡུག་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་ཚང་མས་གི་འདིར་ཕེབས་མཁན་ཚང་མ་ལ་བོད་གཞིས་བྱེས་གཉིས་ཀྱི་རེ་བ་རྒྱག་ས་དང་བོད་གཞིས་བྱེས་གཉིས་ཀྱི་ཡིད་ཆེས་དད་པ་བྱེད་ས་ཆེན་པོ་ཅིག་འདི་ཡིན་དུས་ཙང་ལ་དེ་རྗེས་ལ་ང་ཚོ་ཐུགས་སྨོན་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་གསུང་གི་འདུག་དེ་མིན་ཐེངས་འདིའི་ཆོས་ཚོགས་ཐོག་བོད་བརྒྱུད་ནང་བསྟན་གྱི་བསླབ་པ་སློབ་གཉེར་ཚགས་ཚུད་ཡར་རྒྱས་ཡོང་ཐབས་སྐོར་དང་། གྲྭ་རྒྱུན་ཉུང་དུ་འགྲོ་བའི་དཀའ་ངལ་སེལ་ཐབས། ཡང་དགེ་སློང་མ་ཡི་སྡོམ་རྒྱུན་ཡུལ་གྲུ་གཞན་དུ་ཡོད་ལས་སྡེ་པ་གཞན་ནས་བསྒྲུབས་ན་འགྲིག་སྐོར། དེ་བཞིན་དོལ་རྒྱལ་རྗེས་འབྲང་པའི་བྱ་སྤྱོད་སོགས་དང་འབྲེལ་བའི་གྲོས་ཆོད་དོན་ཚན་བརྒྱད་ཅིག་གཏན་འཁེལ་བྱུང་བ་མ་ཚད། དམིགས་བསལ་དོལ་རྒྱལ་རྗེས་འབྲང་པས་༸གོང་ས་མཆོག་ལ་མཚན་སྨད་ངོ་རྒོལ་ཁག་ངོས་ལེན་མེད་པའི་ཡོངས་ཁྱབ་བསྒྲགས་གཏམ་ཞིག་ཡང་སྤེལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ཡོད་པའི་དགའ་ལྡན་ཤར་རྩེ་ཆོས་ཚོགས་ཀྱིས་གོ་སྒྲིག་གནང་པའི་ཐའེ་ཝན་ནང་བྱིན་རླབས་ཀྱི་རོལ་དབྱངས་འདུ་འཛོམས་ཤིག་གོ་སྒྲིག་གནང་བའི་སར་མི་གྲངས་3500ཙམ་མཉམ་ཞུགས་གནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་འཁྲུངས་སྐར་ལ་སྲུང་བརྩི་གཟབ་རྒྱས་ཞུས་གནང་བཞག་རོལ་དབྱངས་འདུ་འཛོམས་དེའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་དེ་འཚམས་འདྲི་ཡང་གནང་ཡོད་པ་མ་ཟད། དགའ་ལྡན་ཤར་རྩེ་ཆོས་ཚོགས་ཀྱིས་ཐའེ་པེ་གྲོང་ཁྱེར་སྲིད་གཞུང་ལ་༸གོང་ས་མཆོག་གི་མཚན་ཐོག་ནས་མྱུར་སྐྱོབ་མོ་ཊ་ཞིག་ཐའེ་པེ་གྲོང་ཁྱེར་ལ་ཞལ་འདེབས་གསོལ་རས་གནང་ཡོད་པའི་གནས་ཚུལ་འདུག་གཞན་ཡང་ཐའེ་ཝན་ནང་ཡོད་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་རྩོམ་རིག་སྒྱུ་རྩལ་འགྲན་བསྡུར་སྙན་ངག་དང་ལྷུག་རྩོམ་གྱི་འགྲན་བསྡུར་གནང་བའི་བྱེད་སྒོ་ཞིག་དང་། རྒྱ་ནག་སྐམ་ས་ནས་ཕེབས་པའི་སློབ་ཕྲུག་གིས་ཀྱང་མཉམ་ཞུགས་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག་ བོད་ཀྱི་དཀར་མཛེས་གྲོང་དང་བྲག་འགོ་སོགས་ནང་བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་སྲུང་བརྩི་ཞུས་ཡོད་པའི་སྐོར། འདི་གའི་གསར་འགོད་པ་བསོད་ནམས་དབང་འདུས་ལགས་ཀྱིས་སྤེལ་བའི་གནས་ཚུལ་འདི་གཟིགས་རོགས་གནང་། དེ་ཡང་ཕྱི་ཟླ་6པའི་གི་ཚེས་22ཉིན་བཞུགས་སྒར་རྡ་རམ་ས་གཙོས་པའི་འཛམ་གླིང་ས་ཕྱོགས་མང་པོ་ཞིག་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུང་གྲངས་84ལ་ཕེབས་པའི་གི་སྐུ་གི་གྱ་སྟོན་སྲུང་བརྩི་གཟབ་རྒྱས་ཞུ་བཞིན་ཡོད་པ་དང་དུས་མཚུངས་སུ་བོད་ཁམས་བྲག་འགོ་དང་དཀར་མཛེས་བྱ་རུང་སོགས་ནང་ཡང་སྐུ་གི་གྱ་སྟོན་སྲུང་བརྩི་བྱས་ཡོད་འདུག་པ་དང་། དཔེར་ན་བྲག་འགོ་རྫོང་ནང་ཡོད་པའི་གི་དགེ་འདུན་པ་དང་ཡུལ་བ་གཉིས་ནས་ཀྱང་༧གོང་ས་མཆོག་གི་སྐུ་གི་གྱ་སྟོན་དང་འབྲེལ་ནས་དགོན་པའི་གི་ཉེ་འཁོར་གྱི་སྤོ་བོ་ཐོག་༧གོང་ས་མཆོག་གི་སྐུ་པར་སྒྲིག་ཤོག་དང་མཉམ་དུ་ཚོགས་རྫས་སོགས་ཕུལ་བའི་གི་མདུན་དུ་བོད་ཡིག་ཐོག་བོད་རྒྱལ་ལོ་2142། ཕྱི་ལོ་2015ལོ་ལ་སང་ཉིན་རྒྱལ་བསྟན་གྱི་མངའ་བདག་འཛམ་གླིང་ཞི་བདེ་གི་དེད་དཔོན་རྒྱལ་དབང་མཆོག་གི་སྐུ་གི་གྱ་སྟོན་ལ་བྲག་འགོ་གི་སེར་སྐྱ་ཡོངས་ཀྱིས་འཚམས་འདྲི་གྲངས་མེད་ཞུ་ཞེས་བོད་ཡིག་ཐོག་བཀོད་པ་ཞིག་བཞག་པ་དང་སྦྲགས། ཡི་གེ་གཉིས་ནས་བསང་གསོལ་གཏོང་བའི་གི་སྟེང་རྒྱལ་བའི་གི་ཞབས་བརྟན་སོགས་འདོན་ནས་དགའ་དགའ་སྐྱིད་སྐྱིད་གཏོང་ཡོད་པའི་གི་པར་དང་བཅས་མཐོང་རྒྱུ་ཡོད་པ་མ་ཟད། གནས་ཚུལ་འདི་གི་སྐོར་ལ་རྒྱ་གར་ལྷོ་ཕྱོགས་འབྲུག་པའི་གྲྭ་ངག་དབང་སྐྱིད་རབ་ཀྱིས་གསར་འགོད་པར་ངོ་སྤྲོད་གནང་སྟེ། ཁ་སང་ཞོགས་པ་ལ་རེད་ཤག་ཕ་ཡུལ་ལ་རིན་པོ་ཆེ་འདིའི་སྐུའི་གྱ་སྟོན་ལ་ཁོ་ཚོ་མི་གཙོ་བོ་བསང་གསོལ་བྱས་རེད། དེ་ནས་རྒྱལ་བའི་ཞབས་བརྟན་འདོན་ཡ་རེད། སྐྱབས་མགོན་རིན་པོ་ཆེ་སྐུ་པར་སྒྲིག་གཤོམ་བྱས་དེའི་སྒང་ལ་ཡ་ནི་ཚོགས་འགྲོ་དང་ད་ཆ་དེ་ཚོ་ཕེབས། དེ་འདྲའི་དེ་ནས་ནི་བྲག་འགོ་དགོན་པ་གི་མི་གི་ད་ལྟ་ཆུ་བར་ཐང་ཟེར་ཡ་དེ་ཐང་ཅིག་ཡོད་རེད། འོ་དེ་ལ་བསང་གསོལ་བྱས་འདུག། ད་དུང་ཁོང་ལ་གནས་ཚུལ་ངོ་སྤྲོད་གནང་མི་གྲྭ་ངག་དབང་སྐྱིད་རབ་ལགས་ཀྱིས་བྲག་འགོ་ནང་ཚེས་21ཉིན་གྱི་ཞོགས་པ་༧གོང་ས་མཆོག་གི་སྐུ་གི་གྱ་སྟོན་དང་འབྲེལ་བའི་གི་སྲུང་བརྩི་བྱས་པའི་གི་གནས་ཚུལ་པར་དང་བཅས་ལག་སོན་ཞུས་ཡོད་ཀྱང་། ཉིན་རྒྱབ་ནས་བྲག་འགོ་ནང་ཁ་པར་དང་དྲ་རྒྱ་གི་བརྒྱུད་ལམ་ཡོངས་རྫོགས་སྒོ་བརྒྱབ་ནས་དམ་དྲག་བྱས་ཡོད་པའི་གི་སྐོར་སོགས་གསུངས་ཡོད་ཅིང་། དེའི་ཉིན་སྒོ་བརྒྱབ་ཐུབ་པ་ནི་ད་ལྟ་རྒྱ་མི་གི་དྲ་སྒོ་ཡོངས་རྫོགས་སྒོ་བརྒྱབ་ནས་འོ་དེ་འདྲའི་དྲ་ལམ་དེ་ཚོ་ཁྱོན་ནས་མེད་པ་བཟོ་ཚར་འདུག། དམ་དྲག་འགྲོ་བ་དེ་ཚོ་ཡོད་བཟོ་ལྟ་འགྲོ་འདུག། ད་དུང་དེ་མཚུངས་སུ་བྲག་འགོ་རྫོང་གི་ཁོངས་གཏོགས་ཡིན་པ་ཇོ་རུ་དགོན་པ་ནང་ཡང་དགོན་པའི་གི་གྲྭ་པ་ཚོས་ཚེས་21ཉིན་གྱི་ཞོགས་པ་གོང་ས་མཆོག་གི་སྐུ་གི་གྱ་སྟོན་དང་འབྲེལ་བའི་གི་རྟེན་འབྲེལ་བྱས་ཡོད་པའི་གི་པར་མཇལ་རྒྱུ་ཡོད་ཀྱང་། དེ་གི་རྗེས་ས་གནས་དེ་ལ་ཡང་དྲ་རྒྱ་སོགས་སྒོ་བརྒྱབ་ནས་གནས་ཚུལ་ཅི་འདྲ་ཞུས་ཡོད་མེད་ཁ་གསལ་མེད་པའི་གི་སྐོར་ལ་ཕ་ཡུལ་ཇོ་རུ་ནས་ཡིན་པའི་གི་གྲྭ་ཞིག་གིས་གསར་འགོད་པར་གསུངས་ཏེ། ཁ་སང་ངས་སྒོ་རྒྱག་ཐུབ་པ་ནི་འོ་ཕ་ཡུལ་འོ་ད་ང་ཚོ་ཆ་ཚང་ས་དྲ་སྒོ་ཅིག་བཀག་ཆ་འདུག། འོ་དེའི་ཁྲོད་ནས་ཅིག་སིལ་བུ་ཅིག་ཆུ་མི་འབྲེལ་བ་བྱེད་ས་རག་མ་སོང་། གཞན་ཡང་གོང་ས་མཆོག་གི་སྐུ་གི་གྱ་སྟོན་མ་ཚུགས་སྔོན་ལ་དཀར་མཛེས་རྫོང་ནང་ཆ་བཞག་ན་དམག་མི་དང་ཉེན་རྟོག་པ་འབོར་ཆེན་དང་འདྲ་འགྲེམས་འཇོག་གིས་དམག་མི་གི་རླངས་འཁོར་ཚོས་གྲོང་ཁྱེར་གྱི་ཁྲོམ་གཞུང་ལ་སྐོར་ར་གྱིས་བོད་མི་གི་ཐོག་འཇིགས་སྐུལ་དང་། ཉེན་རྟོག་པ་ཚོས་གྲོང་ཁྱེར་གྱི་སུམ་མདོ་དང་ཟམ་པ་སོགས་ཀྱི་ཐོག་བསྡད་ནས་བོད་མི་གི་འགྲོ་བདེ་སྐྱིད་གསུམ་གྱི་ཐོག་དམ་དྲག་བྱས་པའི་གི་ཁུངས་ལྡན་གྱི་གནས་ཚུལ་སྔོན་ནས་ཐོན་ཡོད་པ་མ་ཟད། ཚེས་21ཉིན་གོང་ས་མཆོག་གི་སྐུ་གི་གྱ་སྟོན་དངོས་གཞི་སྐབས་དཀར་མཛེས་ཡུལ་དགོན་གཉིས་ནས་ཀྱང་བསང་གསོལ་དང་བརྟན་བཞུགས་ཕུལ་བ་སོགས་བྱས་ཡོད་ཀྱང་། དཀར་མཛེས་རྫོང་ནང་ཡང་བརྒྱུད་ལམ་ཁག་ཡོངས་རྫོགས་སྒོ་བརྒྱབ་ནས་དམ་དྲག་བྱས་པའི་གི་རྐྱེན་གྱིས་གནས་ཚུལ་ཆ་ཚང་ཤེས་རྟོགས་མེད་པའི་གི་སྐོར་ལ་རྒྱ་གར་ལྷོ་ཕྱོགས་སེར་སྐྱའི་གྲྭ་ཞིག་ནས་གསར་འགོད་པར་ངོ་སྤྲོད་གནང་སྟེ། གང་དེ་ལས་མང་ཁ་ཟིན་པ་ལ་ནི་བརྟན་བཞུགས་ཕུལ་ཡ་བྱས་ནི་སུ་བཟོ་ཡ་བྱས་དེ་འདྲའི་གི་ཧ་ལས་ཡ་གི་ནི་ད་དེ་ཡག་པོ་ཞིག་བཟོ་ཡ་ས་རེད། དེ་ལྟར་ད་རེས་གོང་ས་མཆོག་དགུང་ལོ་84ལ་ཕེབས་པའི་གི་སྐུ་གི་གྱ་སྟོན་ཐོག་བོད་ནང་གི་ས་ཕྱོགས་མང་པོ་ཞིག་ནང་རྒྱ་གར་དམ་དྲག་ཡོད་མེད་ལ་མ་ལྟོས་པར་སྐུ་གི་གྱ་སྟོན་སྲུང་བརྩི་གཟབ་རྒྱས་ཞུ་བཞིན་ཡོད་པའི་གི་པར་དང་བརྙན་ཐུང་དེ་འདྲ་མང་པོ་མཐོང་རྒྱུ་ཡོད་པ་མ་ཟད། དཔེར་ན་རྔ་བ་ཁུལ་སྒོ་མོ་གྲྭ་ཚང་གི་དགེ་འདུན་པ་ཚོས་བདུན་ཕྲག་གཅིག་གི་རིང་སྐུ་གི་གྱ་སྟོན་སྲུང་བརྩི་གནང་གི་ཡོད་པའི་གི་གནས་ཚུལ་དེ་འདྲ་ཡང་ཡོད་པ་རེད། ད་རེས་རྒྱ་ནག་གི་རྒྱལ་དོན་བློན་ཆེན་ཡང་ཅེ་ཁྲི་དང་སྲིད་བློན་ཝང་དབྱང་གཉིས་ཨ་རིའི་ཕྱི་སྲིད་དྲུང་ཆེ་དང་མཉམ་དུ་གྲོས་མོལ་བྱས་པའི་སྐབས། ཁེ་རིའི་ཕྱོགས་ནས་བོད་དོན་གླེང་སློང་བྱེད་དགོས་པའི་སྐོར་བོད་རང་བཙན་སློབ་ཕྲུག་ཚོགས་པས་དྲ་རྒྱ་བརྒྱུད་ནས་སྙན་ཞུ་ཕུལ་ཡོད་པའི་སྐོར། རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ནས་སྙན་སྒྲོན་གནང་བ་ཞིག་གསན་རོགས་གནང་། བོད་རང་བཙན་སློབ་ཕྲུག་ཚོགས་པས་ཨ་མི་རི་ཀ་དང་རྒྱ་ནག་གཉིས་དབར་དཔལ་འབྱོར་དང་འཐབ་ཇུས་སྐོར་བཀའ་བསྡུར་གནང་སྐབས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་མཆོག་ནས། བོད་དོན་སྐོར་རྒྱ་མིའི་དཔོན་རིགས་ལྷན་དུ་ཡོངས་གྲགས་ཀྱི་སྒོ་ནས་གླེང་མོལ་དགོས་པའི་དྲ་རྒྱ་བརྒྱུད་ལམ་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་ལ་སྙན་ཞུ་འབུལ་རྒྱུ་གི་ལས་འགུལ་ཞིག་སྤེལ་བཞིན་པ་རེད་འདུག། འདི་ཟླའི་ཚེས་23དང་24ཉིན་གཉིས་ཀྱི་རིང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་མཆོག་གིས་རྒྱ་ནག་གི་དཔོན་རིགས་ཇང་ཅེ་ཤིང་དང་སྲིད་བློན་གཞོན་པ་ཝང་དབྱང་གཉིས་ལ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་དུ་མཇལ་འཕྲད་གནང་སྟེ། ཨ་མི་རི་ཀ་དང་རྒྱ་ནག་གཉིས་དབར་འཐབ་ཇུས་དང་དཔལ་འབྱོར་གྱི་གྲོས་མོལ་ཐེངས་བདུན་པ་དེ་གནང་གི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཐོག་དྲག་གནོན་དང་ཚུར་རྒོལ་བྱེད་ཤུགས་ཆེ་རུ་བཏང་སྟེ། བོད་ནང་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཚོའི་ཕ་མ་སྤུན་མཆེད་སོགས་འཛིན་བཟུང་བཀག་ཉར་བྱེད་བཞིན་པ་རྐྱེན་གྱིས། བོད་ནང་གི་གནས་སྟངས་ཛ་དྲག་པོར་གནས་ཡོད་སྟབས། བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གོ་སྐབས་འདི་འཛིན་ནས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཀེ་རི་མཆོག་ནས་བོད་ཀྱི་གནད་དོན་དེ་བཞིན་གནད་དོན་མང་པོའི་ནང་ནས་གལ་ཆེ་ཤོས་ཨང་དང་པོ་དེ་བརྩིས་གནང་སྟེ། རྒྱ་ནག་གི་དཔོན་རིགས་ལྷན་དུ་ནན་པོའི་ཐོག་ནས་གླེང་མོལ་གནང་ནས། བོད་ཀྱི་གནད་དོན་དེ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་རྔམ་སྟོན་གནང་དགོས་པའི་སྐོར་འབོད་སྐུལ་ཞུས་ཡོད་པ་རེད་འདུག། དེ་རིང་གི་གླེང་མོལ་ལེ་ཚན་ནང་སྤྱི་ཟླ་བདུན་པའི་ཚེས་10ཉིན་བྱང་ཨ་རི་ན་ཡོད་པའི་བོད་པ་དང་ཨ་མི་རི་ཀའི་མི་མང་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་རྒྱུ་དང་བཀའ་དྲིན་རྗེས་དྲན་གྱི་མཛད་རིམ་སྐོར་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་དང་བྱང་ཨ་རིའི་བོད་མིའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་རྣམ་གཉིས་གླེང་མོལ་གནང་བ་ཞིག་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་གླེང་མོལ་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ད་ལོའི་ཕྱི་ཟླ་བདུན་པའི་གི་ཚེས་9དང་10སྟེ་ཉིན་གཉིས་ཀྱི་རིང་དུ། བྱང་ཨ་མི་རི་ཀའི་ཁུལ་དུ་གནས་པའི་བོད་མི་རྣམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཀྱི་མཛད་རིམ་ཁག་གོ་སྒྲིག་གནང་བཞིན་པ་རེད། སྤྱིར་བོད་ཕྱི་ནང་གཉིས་ཀར་ཡོད་པའི་བོད་མི་རྣམས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཕེབས་པའི་གྱ་སྟོན་དང་། ལྷག་དོན་དུ་བོད་མི་ཡོངས་ལ་བཀའ་དྲིན་བླ་ན་མེད་པ་གནང་བའི་རྗེས་དྲན་གྱི་བྱེད་སྒོ་མང་པོ་ཞིག་སྤེལ་བཞིན་པ་རེད། འོན་ཀྱང་བྱང་ཨ་མི་རི་ཀའི་བོད་མི་རྣམས་ཀྱིས་དང་སོག་པོ་དང་སོག་རིགས་དད་ལྡན་པ་རྣམས་དང་ལྷག་དོན་དུ་ཧི་མ་ལ་ཡ་རི་རྒྱུད་ཀྱི་མི་མང་རྣམས་ཀྱིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཕུལ་བའི་བརྟན་བཞུགས་ཀྱི་གསོལ་འདེབས་སྨོན་ལམ་དེ་དམིགས་བསལ་ཡིན་པ་དྲིལ་བསྒྲགས་གནང་བཞིན་པ་རེད། བྱས་ཙང་གོ་སྒྲིག་གནང་མཁན་བྱང་ཨ་མི་རི་ཀའི་གི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་སུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་ཡིན། བཀྲ་ཤིས་རྣམ་རྒྱལ་ལགས། ང་ཚོའི་གི་གླེང་མོལ་གྱི་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་རྣམ་རྒྱལ་ལགས། བཀྲ་ཤིས་བདེ་ལེགས་ཀརྨ་ལགས། བཀྲ་ཤིས་རྣམ་རྒྱལ་ལགས། ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་རྣམ་པ་ཚོ་ད་ལྟ་ནིའུ་ཡོག་ལ་ཕྱི་ཟླ་བདུན་པའི་ཚེས་9དང་10གི་ད་བརྟན་བཞུགས་དང་ཨ་ནི་བཀའ་དྲིན་རྗེས་དྲན་གྱི་བྱེད་རིམ་དེ་དམིགས་བསལ་གྱི་ཡིན་པ་དེ་འདྲས་རྣམ་པ་ཚོ་ད་ཅིག་དྲིལ་བསྒྲགས་གནང་གི་དེ་བྱེད་དུས་ད་དེ་ནང་ལས་རིམ་གཙོ་བོ་གཙོ་བོ་ག་རེ་ཡོད་དང་ལགས། ད་གཙོ་བོ་ཆེ་ཤོས་དེ་ད་ལྟ་ང་ཚོའི་གི་ད་རིང་བཀའ་དྲིན་རྗེས་དྲན་གྱི་ལས་རིམ་དེ་རྣམ་པ་གསུམ་ལ་དབྱེ་བ་གསུམ་ལ་ཕྱེ་བསྡད་ཡོད་རེད། དང་པོ་དེ་ད་སྐྱབས་མགོན་རིན་པོ་ཆེ་དགུང་གྲངས་80བཞུགས་པའི་གི་ད་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་གི་དེ་འདྲས་གཅིག་དང་། ཨ་ནི་ད་དུང་ཡིན་པའི་ནས་སྐུ་ཚེ་ཡུན་རིང་པོ་བརྟན་རོགས་གནང་ཞུ་ཡ་གསོལ་འདེབས་ཞུ་ཡ་གཅིག་བྱས། དེ་དུ་མ་ཟད་གསུམ་པ་དེ་ད་ཆ་བཞག་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་དགུང་གྲངས་ད་ག་ཚོད་བཞུགས་ཙམ་མ་ཡིན་པར་སྐུ་ཚེ་ཧྲིལ་པོ་དེ་ཨ་ནི་བོད་བསྟན་པའི་བོད་སྤྱི་པའི་དོན་དག་ལ་སྐུ་ལས་བསྐྱོན་གནང་བ་དེ་ལ་ཡ་ད་ཅིག་ང་ཚོ་ཐུགས་ཞེ་ས་མ་ཞུས་ན་ད་ཐུགས་རྗེ་ཆེ་ཞུ་ཡ་གི་དེ་འདྲས་ཀྱི་མཛད་འཆར་དེ་འདུག་ཆགས་བསྡད་ཡོད་རེད། ཨ་ལས་ལགས་སོ། བཀྲ་ཤིས་རྣམ་རྒྱལ་ལགས། དེ་ནས་སྤྱིར་བཏང་གི་ད་ཅིག་ལས་རིམ་འདི་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ཅིག་གྲ་སྒྲིག་གནང་ཡ་ད་ཅིག་ཐག་གཅོད་གནང་སྟངས་དེ་ཚོ་དེ་ལས་ད་ལོ་རྒྱུས་རེ་ཏན་ཏན་ཡོད་རེད། རྣམ་པ་ཚོ་འདི་གི་ད་རིང་གི་ཉིན་གཉིས་ཀྱི་མཛད་རིམ་འདི་འདྲའི་གཞི་རྒྱ་ཆེན་པོ་དེ་ཅིག་གཏན་འབེབས་གནང་ཡ་དང་ཅིག་བཀའ་མོལ་ག་འདྲ་བྱུང་བ་རེད་ལགས། ད་འདི་ཟླ་ཉིན་ཕྱི་ཟླ་བརྒྱད་པའི་ནང་ལོགས་ལ་བྱང་ཨ་རི་བོད་རིགས་སྤྱི་མཐུན་ཚོགས་པ་ཁག་30ཙམ་ཡོད་རེད། དེ་གས་དེ་གི་ཚོགས་ཆེན་དེ་དོན་གཅོད་ཁང་ནས་སྐོང་ཚོགས་གནང་། དེའི་ཐོག་ལ་ཡང་ང་ཚོ་སྤྱི་འཐུས་གཉིས་མཉམ་ཞུགས་བྱས། དེ་ནས་ཨ་ནི་ཚང་མས་ཀྱི་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་ད་སྐྱབས་མགོན་རིན་པོ་ཆེ་ད་ལོ་དགུང་གྲངས་80ཕེབས་པའི་སྐུའི་ཨ་ནི་གྱ་སྟོན་འཁྲུངས་སྐར་དེ་ད་གཟབ་རྒྱས་ངང་སྲུང་བརྩི་ཞུ་ཡ་གཅིག་དང་། དེ་འདྲས་ཀྱི་དེའི་སྐབས་དེ་ད་ད་གིན་གོང་དུ་གླེང་མོལ་ཞུས་གླེང་བའི་གི་གནད་དོན་དེ་གས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཞུ་དགོས་ཀྱི་འདུག་དེ་འདྲས་ཅིག་བཀའ་དྲིན་རྗེས་དྲན་བརྟན་བཞུགས་ཅིག་ཕུལ་དགོས་ཀྱི་འདུག་བྱས་ཙང་དེ་ཕུལ་ཆོག་ཅེས་ཡ་ད་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་སྙན་སེང་ཞུས་བྱས། ཨ་ནི་ཞལ་བཞེས་ཐོག་ཐོག་མའི་འཆར་གཞི་བྱས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཝ་ཤིང་ཊོན་ཌི་སི་ལ་ཡ་སྤྱི་ཟླ་བདུན་པའི་གི་ཚེས་པ་11ལ་ཆིབས་བསྒྱུར་གནང་གཅིག་དང་བསྟུན་བྱས་ང་ཚོ་ཉི་མ་གཅིག་གི་གོ་སྒྲིག་གནང་ཡོད་རེད་དེ། ད་རིམ་པས་གི་དེ་རྗེས་ཚང་མ་འགྱུར་བ་ཕྱིན་བྱས་ད་ད་ལྟ་ད་སྐལ་བ་བཟང་པོ་ཅིག་ལ་ཡང་ང་ཚོ་བོད་མི་ཚོ་ལ་དམིགས་བསལ་གྱི་ཉི་མ་གཉིས་ཀྱི་མཛད་རིམ་ཅིག་གསོལ་རས་གནང་བྱས་འདུག་བྱུང་ཡོད་རེད། ཨ་ལས་ལགས་སོ་ལགས་སོ། དེ་ནས་སྤྱིར་བཏང་གི་འདི་འདྲའི་གི་ད་ཅིག་མཛད་རིམ་ཆེན་པོ་འདི་ཚོའི་ཐོག་ལ་ལྷག་དོན་དུ་ད་ནིའུ་ཡོག་གི་གྲོང་ཁྱེར་ལྟ་བུ་འདི་འདྲའི་ནང་གོ་སྒྲིག་གནང་ཡོད་པའི་སྒང་ལ་ཕྱག་མགྲོན་དང་དེ་འདྲའི་གི་ད་ཅིག་ཏན་ཏན་དགོས་ཀྱི་ཡོད་རེད། སྤྱིར་བཏང་མི་བྱང་ཨ་མི་རི་ཀའི་མི་མང་རྣམ་པ་ཚོ་གིས་ཕྱག་མགྲོན་རོགས་རམ་དང་ཞལ་འདེབས་གནང་ཡོད་ཀྱི་དེ་ཡིན་ནའི་ཕྱག་མགྲོན་གནང་ཡ་དང་ཞལ་འདེབས་དང་ཅིག་དེ་ཚོའི་ཐོག་ལ་དཔལ་འབྱོར་འདུ་འགོད་ཐོག་ལ་ཅིག་ད་ལྟ་བར་དུ་སྐུ་ལས་འཕྲད་པ་འདྲ་བོ་དེ་འདྲ་གང་ཡང་བྱུང་མེད་དམ། ད་ལྟ་བའི་ཅིག་ག་དུས་ཡིན་པའི་ནས་ང་ཚོའི་ལ་ཡ་ལས་དོན་ག་ད་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་དང་འབྲེལ་བའི་སྐྱབས་མགོན་རིན་པོ་ཆེ་ལྷན་བཞུགས་ཡོད་པའི་གི་མཛད་རིམ་ཐོག་ལ་ད་གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བལྟས་བྱས་ནས་ཁོ་ལས་རིམ་གཞི་རྒྱ་ཆེན་པོ་ག་ཚོད་ཅིག་ཡོད་པའི་ནས་ཅིག་དངོས་གནས་དྲང་གནས་དཀའ་ངལ་མེད་པ་བྱས་ནས་འགྲིག་བསྡད་ཀྱི་ཡོད་རེད། ད་དེ་སྤྱི་བཏང་ཅིག་གནས་ཚུལ་ཅིག་ཞུ་ཡ་ཡིན་པ་རེད། ཨ་ནི་དེ་ང་ཚོ་ལ་ཡིན་པའི་ནས་འགྲོ་སོང་ཆེན་པོ་ཆགས་ཀྱི་འདུག་ག་རེ་ཟེར་ན། ད་ཚོགས་ཁང་དེ་གཅིག་ས་ཆ་རྒྱ་ཆེན་པོ་རེད། ཨ་ནི་ང་ཚོ་ལ་ཚོགས་ཁང་གོ་སྒྲིག་ཞུ་ཡ་གི་དུས་ཚོད་དེ་རིང་པོ་ཞེ་དྲག་མེད་དུས་ང་ཚོ་དགོས་ཡ་ཚོགས་ཁང་དེ་རྒྱ་དེ་མ་རག་བསྡད་སོང་། ད་དེ་འདྲའི་ད་གནས་ཚུལ་ཅན་བྱས་ད་མཐའ་མའི་དུས་དེ་ག་འདྲ་ད་ལྟའི་ཇ་ཝེ་ཊི་སེན་ཊར་ཟེར་བྱས་ཕ་གི་ནིའུ་ཡོག་ལ་ཡ་ད་དངོས་གནས་ཚོགས་ཁང་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་ཅིག་ནམ་རྒྱུན་གྱི་ཅིག་འགྲེམས་སྟོན་ཁག་དང་ཚོང་འབྲེལ་གྱི་འགྲེམས་སྟོན་འདྲ་མི་འདྲ་བྱེད་ས་དེ་ཚོགས་ཁང་ཡིན་དུས་ད་ཚོགས་ཁང་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་དེ་ལ་དཔག་པའི་ད་འགྲོ་སོང་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་འགྲོ་སོང་དཔག་པའི་གི་ད་ང་ཚོ་འགྲོ་སོང་དེ་ག་རེ་ཟེར་དགོས་རེད། ད་མི་མང་རྩ་ནས་ཕྱག་འཁྱེར་མ་ཞུ་ཕྱག་འཁྱེར་ཕུལ་ཚུགས་མ་ཞུ་རང་ཞུ་ཆགས་བསྡད་ཀྱི་ཡོད་དུས་ད་འགྲོ་སོང་བས་ད་ལྟ་ཆ་ལ་ཡ་དཀའ་ངལ་གང་ཡང་མི་འདུག་ག་རེ་ཟེར་ན་ང་ཚོའི་གི་ཚོགས་ཁང་ཚད་གཞི་གི་མི་ དང་པོ་བྱས་པ་ཡིན་ན་10000་རྩིས་བརྒྱབ་པ་རེད་དེ། 10000་གི་ལག་ཤེས་དེ་བཙོང་པའི་སྐབས་ལ་ཡ་དཔེ་ཆུ་ཚོད་ཁ་ཤས་ནང་འགྲིམ་བྱས། ཨ་ནི་ད་དུང་ཡིན་ནའི་དེ་གང་རྐུབ་བཀྱག་ཐེབས་པ་4000་ཙམ་བརྒྱབ་བྱས། ད་ད་ལྟའི་གནས་སྟངས་ལ་ཡ་འགྲོ་སོང་བཏང་ཡ་དང་དེ་གའི་དེ་ལ་ཡ་དམིགས་བསལ་དཀའ་ངལ་གང་ཡང་མེད་དེ། ད་མི་མང་ཚོ་ལ་ཞལ་འདེབས་ཟེར་ཏེ་མི་མང་ཚོ་ལ་ག་དུས་ཡིན་པས་ན་ང་ཚོའི་ཆེད་དུ་ང་ཚོས་འགྲོ་སོང་འདང་གི་མི་འདུག་བྱས་ཙང་མི་མང་ནས་ཞལ་འདེབས་གནང་རོགས་བྱེད་དེའི་གནས་ཚུལ་ཆགས་ཀྱི་ཡོད་མ་རེད། ད་ད་ཐེངས་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་80་ཕེབས་པའི་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་འདི་འདྲས་ཀྱི་ནང་ལོགས་ལ་ཡ་ཅིག་སོ་སོ་བཅར་མཁན་ཡང་མང་པོ་ཡོད་རེད། བཅར་མ་ཐུབ་པ་ཡིན་ནའི་ད་འབུལ་བ་ཕུལ་ཡ་དང་དེ་འདྲས་ཡོད་དུས་མི་ཚང་མ་ལོག་འདིའི་ནང་ལོགས་ལ་ཡ་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་མཉམ་ཞུགས་བྱེད་ཐུབ་ཡ་གི་གོ་སྐབས་ཅིག་བྱུང་བ་ཡིན་བསམ་བྱས། ད་དེ་ཡང་ཅིག་ཞལ་འདེབས་བསྡུ་ལེན་བྱས་ཏེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ལས་ལགས་སོ། བཀྲ་ཤིས་རྣམ་རྒྱལ་ལགས། དེ་ནས་ད་ད་རིང་གི་རྣམ་པ་ཚོ་མཛད་རིམ་འདི་ཚོའི་ནང་ལོགས་ལ་ཏན་ཏན་རང་གི་བྱང་ཨ་མི་རི་ཀའི་གི་ད་མཐུན་ཚོགས་30་སོ་གྲངས་ཅིག་ཡོད་རེད། ཚང་མའི་གི་ད་ཅིག་ཚོགས་གཙོ་ཚོགས་གཞོན་ཨེ་ནི་འགན་འཁུར་བ་དང་ཚོགས་མི་རྣམ་པ་ཚོ་མཉམ་ཞུགས་ཡིན་དེ་ཡིན་ཏེ། ད་རིང་འདི་ནང་ལོགས་ལ་སྤྱི་བཏང་གི་ད་ཅིག་གི་མི་སྣ་ཆེ་ཁག་ར་བ་ད་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ད་ཨ་མི་རི་ཀའི་ཁུལ་རེད། དེ་བ་ནས་ཡང་ཅིག་དམིགས་བསལ་དེ་ནང་ལ་མཉམ་ཞུགས་གནང་མཁན་ཅིག་བཀྲ་ཤིས་རྣམ་རྒྱལ་ལགས་སོ་སོ་ངོ་སྤྲོད་གནང་ཡ་ཡོད་དང་། ད་འདུག་བྱས་དེ་བ་ད་ནི་གོང་ཞུས་པ་ནང་བཞིན་ལས་རིམ་ར་མ་གསུམ་ཆགས་ཡོད་དེ། གསུང་ཆོས་ཀྱི་ཉི་མ་གཅིག་གསུང་ཆོས་ཡོད། ད་དེ་གསུང་ཆོས་རང་རེད། སྒོམ་རིམ་བར་པའི་བཀའ་ཁྲིད་ཅིག་གནང་གི་ཡོད་རེད། དེ་མཚུངས་ཉི་མ་གཉིས་པ་དེ་ལ་ཡ་ད་ཞོགས་ཀས་ཚེ་དབང་བྱས། དེ་ནས་བརྟན་བཞུགས་བྱས། དེ་ཉིན་གུང་རྒྱབ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ད་བཀའ་ལྷན་འཛོམས་ཞུ་གི་ཡོད་རེད། དེ་དུས་ཙམ་པ་ད་ང་ཚོའི་ད་རིང་གི་གསུང་ཆོས་དང་བཀའ་དྲིན་གྱི་བརྟན་བཞུགས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་པ་ཚོ་གི་གཙོ་བོ་འགན་འཁྱེར་བའི་ཐོག་ལ་ཡ་ད་ཧི་མ་ལ་ཡ་རི་རྒྱུད་ཀྱི་མི་རེད། ད་ག་ནང་བཞིན་སོག་པོ་གི་སོག་པོ་རྣམ་པ་ཚོ་རེད། ད་ག་ནང་བཞིན་ཅིག་གི་ཨུ་རུ་སུ་ཁོངས་གཏོགས་ལ་ཡོད་པའི་སོག་རིགས་ད་ལྟ་ཐུ་བ་དང་བུ་རི་ཡ་དང་ཁལ་མུག་དེ་ནས་ཡིན་པའི་སོག་རིགས་ཚོ་དང་། ད་ག་ནང་བཞིན་ཅིག་གི་ཧི་མ་ལ་ཡ་རི་རྒྱུད་རྒྱ་གར་དང་བལ་ཡུལ་ནང་གི་ཧི་མ་ལ་ཡ་རི་རྒྱུད་མི་མང་། ད་ག་ནང་བཞིན་ཅིག་གི་འབྲུག་པ། ཨ་ནི་དེ་མ་ཡིན་པའི་ད་ཅིག་གི་ང་རང་དེ་ལྟར་ཏོག་ཙམ་ཡང་ཁོ་རྒྱ་ཆེར་སོང་ནས་རྒྱ་མི་དང་ཝེ་ཏི་ནམ་མིས་དང་། ཨ་ནི་ད་ག་ནང་བཞིན་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་དད་གུས་དང་དགའ་ཞེན་ཡིད་ཆེས་རྒྱབ་སྐྱོར་དང་ཞུ་མཁན་དེ་འདྲས་ཅིག་ད་མི་མང་པོ་ཅིག་མཉམ་ཞུགས་བྱེད་ཀྱི་ཡོད་རེད། ལགས་སོ། བཀྲ་ཤིས་རྣམ་རྒྱལ་ལགས། དེ་ནས་སྤྱི་བཏང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགུང་གྲངས་80་ཕེབས་པའི་གི་ད་ཅིག་གི་གྱ་སྟོན་དང་འབྲེལ་བའི་བོད་ཕྱི་ནང་གཉིས་ཆ་ལ་ད་ལྟ་སྲུང་བརྩིའི་བྱེད་སྒོ་མང་པོ་ཞིག་སྤེལ་གྱི་ཡོད་རེད། ཨ་ནི་ལྷག་དོན་དུ་བཞུགས་སྒར་རྡ་རམ་ས་ལ་ཡིན་པ་ཡིན་ནའི་ད་མདོ་སྨད་ཀྱི་ཆོལ་ཁ་དགོན་ནས་གཙོ་བོ་བྱས་པའི་ཐོག་ནས་ཨ་ནི་འདུག་སེ་བྱས་ཀྱིན་ད་ད་ལྟ་ཅིག་མཛད་རིམ་ཅིག་གོ་སྒྲིག་གནང་དང་གནང་བཞིན་པ་རེད། དེ་བྱེད་དུས་རྣམ་པ་ཚོ་གི་ད་ལྟ་ནིའུ་ཡོག་ལ་ཉིན་གཉིས་ཀྱི་དེ་གཞན་དག་གི་ས་གནས་ཁག་ལ་གནང་བ་མ་འདྲ་ཅིག་གི་འདི་ནང་ཁྱད་ཆོས་འདྲ་བོ་ག་རེ་ངོ་སྤྲོད་གནང་ཡ་ཡོད་དང་ལགས། ད་དམིགས་བསལ་ཟེར་ནའི་རེད། ག་རེ་ཟེར་དགོས་རེད། ང་ཚོའི་གི་དེའི་སྐབས་དེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ལྷན་འཛོམས་དེའི་ཐོག་ལ་ཡ་ད་ང་རང་ཚོ་གི་བོད་པའི་ངོས་ནས་སྲིད་སྐྱོང་ཆིབས་གནང་གི་ཡོད་རེད། ད་ག་ནང་བཞིན་ཅིག་གི་སྤྱི་འཐུས་ཚོགས་གཙོ་ཆིབས་གནང་གི་ཡོད་རེད། དེའི་ཐོག་ལ་ཡ་ད་ད་ལྟ་འདི་ཞུས་པའི་ཞུ་མིང་དང་དེ་གའི་དེ་ད་དམིགས་བསལ་ཞུ་དགོས་དོན་ཟེར་མཁན་མི་འདུག་སྟེ། ཨ་རིའི་གཞུང་དང་ད་ག་ནང་བཞིན་གྲོས་ཚོགས་ཀྱི་ངོ་བོ་མཚོན་མཁན་གྱི་མི་སྣ་ཆེ་ཁག་དང་། ད་ག་ནང་བཞིན་ཅིག་གི་ང་རང་ཚོ་དང་ཐད་ཀར་ཡང་འབྲེལ་བ་ཡོད་མཁན་གྱི་དེ་འདྲའི་གཞུང་ཚབ་ཁག་གཞུང་ཚབ་ཆེན་ཨ་རི་ནང་ལ་ཡོད་པའི་རྒྱལ་ཁབ་དེ་ཚོའི་གཞུང་ཚབ་ཆེན་མོ་དེ་འདྲའི་རེད། ད་ག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། ད་ལྟ་ཁེ་ན་ཌ་གི་ད་སྲིད་གཞུང་གི་མི་སྣ་ཡིན་ནའི་རེད། ཡང་ད་ག་ནང་བཞིན་གྲོས་ཚོགས་མི་སྣ་ཡིན་ནའི་རེད། ད་དེ་འདྲའི་ཆིབས་བསྒྱུར་གནང་བྱས་ནས་ཆིབས་བསྒྱུར་གནང་ཡ་གི་ལས་འཆར་ཅིག་ཡོང་བསྡད་ཡོད་རེད། ང་རང་ཚོའི་ངོས་ནས་ད་གཙོ་བོ་གཅིག་ད་རིང་འདི་གལ་ཆེན་པོ་གཅིག་ག་རེ་ཆགས་ཡོད་ཟེར་ན། ང་ཚོའི་ཕྱི་ལོགས་ཡོད་མཁན་ཚོས་ཀྱི་སོ་སོ་སོ་གི་བོད་པའི་གི་ཅིག་གི་རིག་གཞུང་གོམས་གཤིས་དེ་གའི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱས་ཀྱི་ལས་འགུལ་ཤུགས་ཆེན་པོ་གཅིག་བརྩམས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། འདིའི་ཁུལ་ལ་ཡོད་པའི་གི་གཞོན་སྐྱེས་ཚོས་ཀྱི་ང་རང་ཚོ་བོད་པའི་རིག་གཞུང་དེ་གའི་དེ་ཅིག་ཐོག་ལ་ཡ་སྦྱང་བརྩོན་དང་དོ་ཁུར་ག་འདྲ་བྱེད་ཀྱི་ཡོད་མེད་དེ་འདྲས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུ་ཡ་གི་སླད་དུ། ད་ནམ་རྒྱུན་ནས་རྣམ་པ་ཚང་མས་མཁྱེན་གསལ་རེད། གཟའ་ཉི་མ་སྤེན་པ་ལ་བོད་པའི་སློབ་གྲྭ་བཙུགས་ཡོད་རེད། བྱས་ཙང་དེ་འདྲའི་བར་དུ་ལ་ཡ་རིག་གཞུང་འགྲན་བསྡུར་བྱས་བཞག་པའི་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྤྱན་འབུལ་ཞུ་ཡ་གཅིག་དང་། དེ་མ་ཡིན་པའི་ད་གིན་གོང་དུ་ཞུས་པའི་གི་ད་བོད་པ་མ་ཡིན་པའི་ཚོགས་པ་ཁག་དེ་ཚོས་ཀྱི་སོ་སོ་སོ་ཡུལ་ལུང་འདྲ་མིན་གྱི་ག་ཚོད་རེད། དེ་འདྲའི་ཐབས་ཤེས་འཁྲབ་སྟོན་དེ་འདྲའི་གཟིགས་འབུལ་ཞུ་ཡ་གཅིག་བྱས། ཨ་ནི་དེའི་ཐོག་ལ་དམིགས་བསལ་ང་ཚོས་ཅིག་ག་རེ་གོ་སྒྲིག་ཞུས་ཡོད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་དགུང་གྲངས་80་ཕེབས་པ་དང་སྐུ་ཚེ་རིང་པོ་བོད་སྤྱི་པའི་དོན་དག་སྐུ་ལས་བསྐྱོན་གནང་བ་དེ་བཅས་དེ་ལ་ཡ་བཀའ་དྲིན་རྗེས་དྲན་ཞུ་ཡ་གི་ད་གྱ་སྟོན་གྱི་ཅིག་བསྟོད་གླུ་ཟེར་ནས་མི་འདུག་དེ་འདྲའི་ཅིག་ཆེད་དུ་ང་ཅིག་ལྗགས་རྩོམ་ཞུས་ཡོད་རེད། དེ་ཨ་ནི་ད་ཅིག་རོལ་དབྱངས་དང་བཅས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་སྙན་འབུལ་ཞུ་ཡ་ཅིག་དེ་འདྲའི་ཅིག་གི་ལས་འགུལ་བརྩམས་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་གལ་ཆེན་པོ་གཅིག་དམིགས་བསལ་གཞན་དང་མ་འདྲ་ཞིག་ག་རེ་ཟེར་ན། ད་ནམ་རྒྱུན་མང་པོ་ཅིག་གིས་ཅིག་ང་ཚོ་ག་དུས་ཡིན་པས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གཟེངས་རྟགས་ཟེར་ནས་མི་འདུག་ཅིག་ཏུ་རིན་ཆེན་སྣ་ཚོགས་བཟོས་བཞག་དེ་འདྲ་ཅིག་ང་ཚོ་ད་རིང་དེ་དམིགས་བསལ་ཅིག་ལ་ཡ་བོད་མི་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་སོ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 འི་ངོས་ནས་སྐྱབས་མགོན་རིན་པོ་ཆེ་ཞུ་དུས་ཙམ་པ་ག་རེ་ཅིག་ག་འདྲ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་མེད་དང་། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་ཆེ་ཆུང་ག་འདྲ་ཅིག་ལ་བྱེད་ཀྱི་ཡོད། སྤྱི་སྒེར་གཉིས་ཐོག་ནས་དེ་འདྲའི་ཅིག་གི་སོ་སོ་སོ་གི་ སེམས་ཀྱི་ཚོར་སྣང་མཚོན་བཀོད་བཞག་པའི་གི་ད་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད། དྲན་དེབ་ཟེར་ནས་མི་འདུག་དེ་འདྲས་ཅིག་གི་ད་སོ་སོ་གི་ཅིག་བཀའ་དྲིན་རྗེས་དྲན་གྱི་ཅིག་ཚོར་སྣང་སྤེལ་ཡག་ཆེད་དུ་དེ་འདྲས་ཀྱི་ད་ཅིག་ང་ཚོའི་ད་རིང་དུས་དེབ་ཟེར་ནས་མི་འདུག་དྲན་དེབ་ཟེར་ནས་མི་འདུག་བསྟོད་དེབ་ཟེར་ནས་མི་ད་ག་རེ་ཟེར་དགོས་རེད། མིང་དེ་གསལ་པོ་ཡག་པོ་ཅིག་ཤེས་བདེ་པོ་ཅིག་ཤེས་ཀྱི་མི་འདུག་སྟེ། ང་དེ་འདྲས་ཅིག་འབུལ་ལམ་བྱས། དེ་ནས་བཀྲ་ཤིས་རྣམ་རྒྱལ་ལགས་གཞན་དག་ཡང་ཅིག་གསུང་ཡག་ལྷག་བསྡད་པ་དེ་འདྲས་ཡོད་པ་ཡིན་ན་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་གནང་རོགས་གནང་། ད་དམིགས་བསལ་མང་པོ་ཞུ་དགོས་ཀྱི་མི་འདུག་སྟེ། ཡིན་ནའི་གང་ལྟར་ང་ཚོ་མཛད་རིམ་དེ་དེ་ཉི་མ་གཉིས་ཆགས་ཀྱི་ཡོད་རེད། ཨ་ནི་ཞོགས་ཀས་ཅིག་ཆུ་ཚོད་9་དང་ཕྱེད་ཀ་ནས་དགོང་དག་ཆུ་ཚོད་3་དང་ཕྱེད་ཀ་བར་དུ་ཆགས་ཀྱི་ཡོད་རེད། ཨ་ནི་མི་མང་ཚོ་ཆ་བཞག་པ་ཡིན་ན་ད་ཅིག་གིས་ང་ཚོས་གང་སྔ་སྔ་ཅིག་བྱུང་གནང་རོགས་གནང་ཟེར། ད་ང་ཚོ་ཚོགས་ཁང་དེ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་རྐུབ་བཀྱག་དེ་གའི་ཚང་མ་ལོག་རྦད་དེ་རེ་རེ་བྱས་ནས་སྒྲིག་དགོས་ཆགས་བསྡད་ཡོད་དུས་ཙམ་པ་དེ་དུས་ཚོད་འགོར་ཞིང་དེ་འདྲས་ཡོང་སྲིད་མདོག་ཁ་པོ་རེད། བྱས་ཙང་དེ་ཡིན་དུས་མི་མང་ཚོ་ཡིན་པ་ཡིན་ན་དུས་ཚོད་ཏག་ཏག་བྱུང་གནང་དེ་གལ་ཆེན་པོ་ཞེ་དྲག་འདུག་ཅེས་དེ་གཅིག་ཞུ་འདོད་བྱུང་སོང་ལགས། འོ་ལགས་སོ། བཀྲ་ཤིས་རྣམ་རྒྱལ་ལགས་ཐུགས་རྗེ་ཆེ་གནང་། དེ་ང་ཚོའི་འདི་གའི་ལས་རིམ་འདི་ནང་ཕེབས་ནས་ཨ་ནི་ཅིག་འགྲེལ་བརྗོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལ་ཡོངས་གྲགས་ལ་ང་ཚོ་ངོ་སྤྲོད་ཞུ་བ་དེ་ལས་ཨ་ནི་ད་ལྟ་གོང་དུ་ཨ་ནི་ད་ལྟ་བྱང་ཨ་མི་རི་ཀའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ངོ་སྤྲོད་གནང་བའི་ལས་རིམ་དེ་ང་ཚོས་འདི་ནས་ད་ཅིག་རླུང་འཕྲིན་དང་བརྙན་འཕྲིན་གཉིས་ཀ་གི་ཐོག་ནས་ཨ་ནི་གསན་མཁན་རྣམ་པ་ཚོ་ལ་འདུག་སེ་ནས་རྒྱང་སྲིང་བྱེད་ཡག་གི་ང་ཚོས་གྲ་སྒྲིག་ཞུ་དང་ཞུ་བཞིན་པ་ཡིན། དེ་ཚིག་གི་སྐབས་མཚམས་ལ་རྣམ་པ་ཚོ་ཐུགས་སྣང་གནང་རོགས་གནང་། ཐེངས་འདི་གི་ཅིག་ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་བཀྲ་ཤིས་རྣམ་རྒྱལ་ལགས་ད་རིང་ང་ཚོ་ལས་རིམ་འདི་ནང་ལོགས་ལ་ཨ་ནི་དྲ་རྒྱའི་ཐོག་ནས་ཕེབས་པ་ཐུགས་རྗེ་ཆེ་ཞུ་བ་ཡིན། རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་དང་། བྱང་ཨ་རིའི་བོད་མིའི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་བོད་ནང་གི་གླུ་མ་ཀླུ་མོ་མཚོ་ལགས་ཀྱིས་བཏང་གནང་བའི་ཕ་ཡུལ་གྱི་བིས་མདོ་ཞེས་པའི་གླུ་གཞས་འདི་གསན་རོགས་གནང་།